आज का फिर से एक और व्लॉग ལབ་ཡ་ཆ། ཨ་ནི་ངས་ཛོ་ན་དཔེ་ཡག་པོ་བསྟན་པ་ཡ། ད་ང་ཝི་ལོག་ལ་དུས་དྲན་པ་རེད། ཚང་མ་ལ་གནས་འདུག་གོ་འདུག་ཏ་ར་ལ་ཡ་ཚུགས་པ་ར། བཀྲ་ཤིས་བདེ་ལེགས་ལབ་དགོས་ད་ཚང་མ། ད་ལ་ཤ་དེ་ལ་དེ་རིང་ང་དེ་རིང་གི་ཝི་ལོག་འདི་ང་དེ་རིང་ཉི་མ་ཉིན་གང་འགྲོ་བའི་ནང་ལ་འཛུལ་བསྡད་པ། ད་དགོང་དག་རེད། 10པ་ཟེར་ན། ད་ང་གི་རོགས་པ་མཉམ་དུ། དེ་ལ་མེ་ལ་ཆེན་པོ་ཅིག་ཚུད་འདུག་ལ་ནི་གོ་ས། ཨ་ཡེ། དེ་ལ་མེ་ལ་ཆེན་པོ་ཅིག་ཚུད་འདུག་ལ་ས་ནི་ང་། མེ་ལ་ལྟ་ག་ལེ་ཡིན་ལྟ་ལྟ། ཨ་གོ་འདུག་ཨ་ཧ་འདི་ན་ད་ང་མ་ང་འགྲོ་ཚེ། མ་རེད་ཡུ་ནིག་འདུག་ངས་མིག་གི་ཅིག་བི་ཌིའོ་ནང་མཐོང་ས། ཨ་ནི་འོ་དེ་ལྟ་ག་ལེ་ཡིན། ད་སྟོན་གོ་ཁྱེད་ཚོ་ལ་ཏིས་གོ། ཨེ་ཀེ་དེ་རིག་ཤ་འདུག་གེ། རིག་ཤ་འདུག་སྙིང་རྗེ་འདྲ་འདུག་ད། ཏེ། རིག་ཤ་འདུག་རིག་ཤ། ཨོ་ཁེ་ད་སི་ཊར་ཊི་བྱེད་སྐར་མ་གཅིག་གོ་ངས་སྟོན་གོ། མེ་ལ་ཆེན་པོ་དེ་རོགས་པ་དེ། རོགས་པ་ཤ་འདུག་ད། མེ་ལ་ཨེ་འདྲ་ཆེན་པོ་རེད་ད། རྒྱ་ལུང་པ་མེ་ལ་འགྲོ་འགྲོ་ཉིད་ར། ཕྱི་གི་ལུང་པ་ལ་རོ་ནག་མི་འདུག་ད་བས། ང་ཚོ་རྒྱ་ལུང་པ་མེ་ལ་སྐྱིད་པ་ཡ་ཡ། འདི། གསར་པ་འདུག་ཡ་ལྟ་བ་ད། འདི་གསར་པ་རེད་ཤག་ཚོང་ཁང་འདི་སྔས་མ་ཡོད་མ་རེད་ད། འདི་ཁ་ལག་རེད་ཤག་ཁ་ལག་དེ་ཝའིན་ཚ་བོ་ཚ་བོ་བཟོས་དེར་ད་དེ། དེ་ཤིང་སྡོང་སྙིང་རྗེ་ལ། དེ་འགྲོ། རྒྱ་གར་ལུང་པ་ཅ་ལག་ལས་ཤིག་དེ་རྒྱ་གར་རེད་ཤག་གི། ཏག་ཏག་རྒྱ་གར་རེད་ཤག་རྒྱ་གར་ཀ་ཤི་མིར་གྱི་ཅ་ལག་འདུག་ཨོ་ཁེ་སན་ཊ་ཀློ་སི་མཉམ་དུ་པར་རྒྱག་ཡིན་ཟེར་རེད། སན་ཊ་ཀློ་སི་གཞན་པ་ལ་པེ་ཤ་སྤྲད་འོ་འདུག་ར། དེ་སན་ཊ་ཀློ་སི་ལ་པེ་ཤ་སྤྲད་འོ་མི་འདུག་སྙིང་རྗེ་སྤྲད་ཁོ་ལ་པེ་ཤ་སྤྲད་འོ་མི་འདུག་འདུག་གོ་འདུག་ཁོ་ཚོས་གདོན་འདྲེ་ག་ཅིག་བཟོས་ཡོད་ཨ་ཧོ་ལོ་ཝིན་འགྲོ། ད་ལྟ་ད་གངས་ག་ཅིག་དཔེ་སྙིང་རྗེ་མོ་བཟོས་ཤག་གངས་ག་ཅིག་ཨ་ཆུ་ད་འདི་གངས་ལུང་པ་ལ་འགྲོ་ཡ་ཡིན་ཟེར་ཏེ། འདི་ལྟ་འདི་ནང་ལ་འགྲོ་ཡ་ཟེར་ཏེ་ཏི་ཏི་ཏི་དེ་གངས་ནི་འདི། སྙིང་རྗེ་མོ་ཞིག་འདུག་ཨ་ཆུ་དེ། ཨ་ཆུ་ད་ཟེར་ཅན་ཅན་ཞིག་འདི་ལ། ཅུ་རོ་སི་ན་ཅིག་ཟ་དགོས་ས་ད་ཅུ་རོ་སི་གོ་ག་འདྲས་འགྲོ་ཅིག་དེ་ལྟ་གོ། ཅུ་རོ་སི་ཅུ་རོ་སི་དོ་ཞུ་བཏང་གི་འདུག་གས། ཅུ་རོ་སི་དེ་ཅུ་རོ་སི་ང་དེ་ཞིག་ཨེ་འདྲ་ད་འཚང་ཁ་སྙོམས་པ་འགྲོ་ཨ། འདྲ་མ་འདྲ་དུ་འགྱུར། དེ་ལ་སི་ཀེ་ཊིང་བཏང་གི་འདུག་མི་དེ་ཚོ་གང་ག་ཅི་ཨ་ཆུ་དེ། ཤེས་ཀྱི་ཡོད་ན་ལེར་དང་ཨ་ཆུ་དེ་སི་ཀེ་ཊིང་བཏང་གི་འདུག་སྤུ་གུ་དེ་ཚོ། ཁ་རང་ཚོ་གྲུ་བཞི་ཡག་པོ་བཟོས་ཤིང་ཝ། ཅུ་རོ་སི་ན་ཅི་ད་ད་ཅུ་རོ་སི་ནི་དེ་ལ་སི་ལ་དེ་རེད། ཞིམ་པོ་རེད། ཚ་བོ་ཚ་བོ་ཞིམ་པོ་རེད། ཚ་བོ་འདུག་ཨོ་ཁེ། ཅུ་རོ་ཚ་བོ་ཚ་བོ་མ་ཟ་ན་ཞིམ་པོ་མི་འདུག་ལྟ་བ། འདི་འདྲ་བོ་རེད་ཤག་འགྲོ་ན་འགྲོ་བོ་རེད་བ། ཌི་ཛའིན་ཨེ་འདྲ་འདྲ་བོ་བཟོས་ཤག་ར་ཡ། ཚ་བོ་ཚ་བོ་ཞིམ་པོ་འདུག་གས། གཟུགས་པོ་ལ་དྲོད་ལེ། སྣ་ཁུང་མ་ཆག་ཏུ་ཧར་ཅི་ལ་ལ་ནི་ར་སྣབས་ཏུ་ཆེ་ནི། མ་ཚ་བོ་ཚ་བོ་ཡོད་ཞིམ་པོ་འདུག་ག་ཚོད་རེད་ཤག་འདི་ལ། སྒོར་མོ་8། སྒོར་མོ་8་རྐང་7་འདུག་ཨ་ཧ། ཨ་མ་སྒོར་མོ་8་ལ་རྐང་7་ལ་ན། རྐང་གཅིག་ལ་སྒོར་མོ་1་དང་ད་ཚ་ཟེར་ར། དེ་ལ་གོང་ཆེ་རེད། ནམ་རྒྱུན་སྒོར་མོ་5་ལ་སྒོར་མོ་རྐང་ག་ཚོད་ཅིག་རེད་10་རོ་ཞེས། ཨ་ཧ། འདི་ར་ཚོང་ཁང་འདི་ཚ་བོ་ཤ་སྟག་ག་རེ་བཏུང་ན་ཝའིན་བཏུང་ན་རེད། ད་ག་ལ་གོ་རེད། བིయར་བཏུང་ན་ཡིན་ས་རེད། ཚང་མ་ལས་ག་རེ་ཡིན་ན་མིན་ན་ཨལ་ཀོ་ཧོལ་ཚང་མ་ཚ་བོ་ཚ་བོ་སྤྲད་ཀྱི་འདུག་ཨ་ནི་འོ་དེ་བཏུང་ས་ལས་ད་ང་གཅིག་བཏུང་ཡ་ཡིན་པ། ད་ངས་མོལ་གཅིག་ཉོས་ལེན་པ། ད་ང་ཁོང་ཁྲོ་ཟ་སི་ལེན་པ། ཡིན་ས་མ་རེད། ཁ་ཡོད་ཅིག་གཞན་པ་ཅིག་བྲིས་འདུག་ད་དེ། ལུང་པའི་འགྲོ་སྟངས་འདི་བྱེད་བར་ཧ་གོ་ཡ། ད་ཁྲིས་མས་སླེབས་འགྲོ་རེད། ང་ཚོ་བོད་པ་ལ་ད་ཁྲིས་མས་འབྲེལ་བ་ཡོད་མ་རེད། ད་ལུང་པ་འགྲོ་སྟངས་དེ་ལས་ད་ག་འདྲས་ལུང་པ་སླེབས་ཡོད་དེ་འགྲོ་སྟངས་དེ་བྱེད་དགོས་ར། ད་དེ་ཝའིན་ཚ་བོ་ཚ་བོ་ད་བཏུང་ན་ཞིག་ར་ཞིག་ཡོད་རེད་ས། དེ་ལུང་པ་གི་འགྲོ་སྟངས་རེད་ཤག་ད་མ་བཏུང་ངེས་ལ་ར། ད་མཆོད་པ་ད་ཕུལ་ཡ་ཡིན་ར། མཆོད་པ་ད་གལ་ཆེ་ཤོས་དེ་ཁྱོད་ཚོ་རེད་བ། ད་བི་ཝར་ལ་ངེས་ན་སབ་སི་ཀ་རའི་བར་ཕོ་ལོ་ཝར་དེ་ཚོ་རེད་བ། ད་ཁྱོད་ཚོ་མཉམ་དུ་ཡིན་ད་ལོ། ཅེར་སི། ཡ་ཟི་ཡ་ང་མ་ཟིང་མར་ད་ལོ། ཁྱོད་རང་ཚོ་ཡ་སེམས་པ་ནེམ་ར། བྲོ་བ་དེ་སེམས་པ་ནེམ་ཡ། One, two, three. དེའི་རྗེས་ནས་ལན་འགའ་རབ་སི་འགྲོ་འགྲོ་ག་ཕྱིན་ཧ་མ་སི་ད་ལས་ད། ཞིམ་པོ་འདུག་གས། ཨ་ནི་འདི་བི་ཌི་ཡོ་ནང་ལ་གཅིག་ལས། སི་པེ་ཤ་ལི་ངའི་ནང་མི་འདི་ཚོ་ལ། ང་ར་བཏུང་གི་མེད་ད། འདི་ཝའིན་འདི་གཅིག་པུ་བཏུང་གི་ཡོད་ད་ལོ། ཨ་མ་དགོངས་དག་ད་ཀུ་མ་འཐུང་གི་དེ་ག་འདྲ་གར་པ། ཡེ་ཤེས་སྔོན་མ་ཁྲིས་མཱས་མ་ལེ་ང་སུད་སི་ལ་འགྲོ་འདུག་གི་འདུག་ཆུ་ཏོ་ཟུར་ལ་མ་ད་འདི་བི་ལོག་ནང་སྣ་ཁུག་ལ་མ་ཉང་། ཨོ་ཞིམ་པོ་འདུག་གས། ད་ང་གཉིས་ར་གྲོ་བོ་ལྟོས་ཟེར་ར། ད་མེ་ལ་གོ་ནས་མང་པོ་བསྡད་ན་འཁྱག་རི་དེ་ནི་ཕ་གི་རང་ལ་འཁྱག་རི་ནས་ཨེ་འདྲ་གོ་ར་སི་ཊེ་ཅུ་ཆ་འགྲོ་ཟེར། ཨ་མོ་འཁྱག་ནི་ལག་པ་ཅིག་དང་མཛུ་གུ་ཅིག་དང་མ་མོ་ཅིག་བལྟས་ཏེ་མཛུ་གུ་དེ་ནི། དེ་ལྟ་ང་ལ་བལྟས་ང་ལ་བལྟས་དེ་ལ། དེ་ལྟ་ད། དམར་པོ་དམར་རྐྱང་ཆ་ཞིག་ད་ངའི་གདོང་པ་ནག་རིལ་ནག་རིལ་ཚ་པོ་དང་པོ་ལག་པ་ཡང་འདི་བལྟས་ན། ངའི་ལག་པ་ནོར་མལ་རེད་འདུག་ད། གྲང་གི་གྲང་གི་འདུག་ད་ཡང་ནོར་མལ་རེད་ཤག་ག་ཅི་ན་རུ་ཚི་ལུ་ཡོད་ར་ང་ན་མ། མོ་ཚི་ལུ་མི་འདའ་སྐམ་ཙ་ཨ་ཅེ་མི་ཤོ་འདྲ་བོ་ཅིག་ཞྭ་མོ་དེ་ཁྱོད་རྒྱབ་ལ་མི་ལེན་ཟེར་ད། ཨ་ནི། ད་ང་ཚོ་ཁ་ལག་ཞིམ་པོ་ཅིག་ཟ་འགྲོ་གོ་ལེན་ག་ད་ག་བ་འགྲོ་གོ་ནི་ལྟ་གོ་ནི་དངོས་གནས་ཅིག་དང་པོ་ངས་ལ་ཤི་པིལ་འགྲོ་དགོས་བསམ་སོང་། ཨ་ནི་དེ་ནས་མོ་ཐུག་པ་ཞིམ་པོ་ཅིག་ཨ་ཅག་བཏུང་ན་ལ་ཟ་ཀུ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 ་ལ་ལ་ཡིན། ཨ་ནི་ཐུག་པ་བཏུང་ཡ་ལ་ཨ་ནི་ངས་དེ་ལ་ཤེད་ལེ་ལ་ར། ཟ་ཁང་བྱོས་རེད་དོ་ཁོ་མོ་ཅིག་ལ་ཡ་ཆོག་འོ་དེ་ལ། འོ་དེ་ཐུག་པ་དེ་ཞིམ་པོ་དེ་ནི་འོ་དེ་ཐུག་པ་དེ་ལེན་པ། ད་ལྟ་འོ་དེ་ཡིན་དེ་ག་བ་ལེན་པས། འོ་ཤེས་ཀྱི་མེད་འདུག་འདུག་ཤག་ཡུ་ཊུབ་བི་ཌི་ཡོ་ནང་བླུག་གི་རེད་བསམ་འདུག་ད་ང་ཚོ་འགྲོ་གི་རེད། དེ་ནས་ང་ཚོ་ཟ་ཁང་བོད་པ་ཟ་ཁང་ཅིག་ཡོད་པ། དེ་ནས་ཡང་ཟ་ཁང་ཟ་ཁང་ཅིག་ཡོད་པ། ངས་བོད་པ་ཟ་ཁང་དེ་སྟོན་འཁྱག་སོང་། ད་ཕྱི་ལོགས་ཐོན་གོ་ར། ད་ཚལ་དེ་ཚོ་ཡག་པོ་མ་རྒྱག་ན། ད་ལྟ་སྐད་གང་སྐད་དེ་ར་ཚོ་འདོད་མ་ར་འདུག་དེ་ཡང་། ད་ཚལ། ཨ་ནི་དེ་རིང་མེ་ལ་དེ་ལ་ཡུ་ཊུབ་པར་མང་པོ་སླེབས་ཤག་ཁོང་སིལ་ལ། བོད་པ་མ་རེད་ད། ཁོང་སིལ་དཔེ་མང་པོ་སླེབས་ཤག་ད་ལྟ་མི་དེ་སྒོར་མོ་འདི་སྤྲད་ཞིག་ཁོ་རང་གི་མགོ་འཇུག་པ་རེད་ཤག་དེ་རེད། ང་ཚོས་ཁོ་རང་གཉིས་ཆ་ར་བཀྱག་ནས་ཁྱི་རེད། གོ་ས་གཉིས་ཆ་ར། དཔེ་ཅན་འདུག་ག་རེད། ཁ་ལོ་ཅི་འདུག་ཁ་གོ་ཡོད་པའི་ཨེ་ཝ་རེ་སི་བར་དེ་པ་ག་འདུག་དེ་ལ་ཕ་རེན་ཆི་ཕ་རའི་ཡ་ཞིམ་པོ། ཨ་ནི་རབ་སི་དེ་ཚོ་ལ་ཨ་རག་ཡག་པོ་རེད། ཨ་ནི་ང་རབ་སི་མེད་དུས་ཨ་ནི་ངས་ཕ་གི་ལ་ཅིག་བཏུང་གི་ཡོད། ཟ་གི་ཡོད། ཁ་ལ་བཏུང་གི་ཡོད་ལ། ཨ་ནི་རེད། ཕ་རེན་ཆི་ཕ་རའི་ཟ་གི་ཡོད། བི་རོང་ཞིང་ཤར། རེད། བོད་པ་གི་ས་ཨེ་ཝ་རེ་སི་बार ལ་འཁྲིད་ད། ཅི་बार हमने बार में नहीं जाना है। हमने जाना है पहाड़। དེ་གི་རྒྱབ་ལ་བར་གི་རྒྱབ་ལ་སྟོན་གོ་ད་ཟ་ཁང་དེ། ཐུག་པ་ཞིམ་པོ་ཅིག་བཏུང་གོ་དེ་རེད།